ལུག་རྫི། ལུག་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 ལུག། बरसात है, ठीक है, बरसात। आप लोग, आदमी कितना है? आ जाओ ले। आप दे देना इसको एक ही। ठीक है। कितने? ཡིན་རྣམ་པ་ཚང་མ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ཅི་ནག་ཁུང་རེད། ད་དེ་བཞིན་ནས་ཝི་ལོག་བཟོས་བཟོས་འདི་གཙང་མ་ཁྱེར་མ་ཟེར་ཡ། ཨ་ནི་ད་ད་ལྟ་ང་ཚོ་ཐོན་འགྲོ་ཡ་ར། ཨ་ནི་གྲ་སྒྲིག་མང་ཆེ་ཚར་སོང་། ཁ་སང་དགོང་དག་གློག་མེད། ད་དེ་བཞིན་ཁ་པར་གློག་གསོ་ཡ་རག་མ་སོང་། ད་ད་ལྟ་མོ་ཊ་ནང་ཁ་པར་གློག་གསོ་ཡ་ཡིན་པ། གཞན་པ་ཁྱེར་ཐབས་ཤེས་མི་འདུག་ར། ཨ་ནི་རྗེས་ནས་ལམ་ཁ་ལ་ཡང་ནི་བྷི་རེག་ཕ་སི་ཊི་ཟ་ར་ནི་དུས་དུས་སྟོན་གོ་ར་ཁྱེད་རྣམ་པ་ལ། ཁ་སང་ནི་ང་ཚོ་སི་ཊེ་བྱེད་ས་དེ་དཔེ་སྐྱིད་པོ་འདུག་ཡ། ཀེམ་པིང་འགྲོ་རེད། གུར་ཡོད། འདི་ལྷ་ས་རེད། ཨ་ནི་གུར་གཅིག་ལ་1500 2000ས་འདི་འགྲོ་རེད་ཤི་ར། ཨ་ནི་ལོ་ཀེ་ཤན་འདི་ཚོ་དཔེ་ཡག་པོ་འདུག་ཡ། ས་ཆ་འདི་ཚོ་ངས་སྟོན་གོ་ར་ཁྱེད་རྣམ་པ། དེ་ལོ་ཀེ་ཤན་ཧང་སང་ཡག་པོ་འདུག་ཨ་ནི་གུར་འདི་ཚོ་དེ། མོ་ཊ་དཔེ་མང་པོ་སླེབས་ཤག་ད་ལྟ་ཡ། དང་པོ་ད་ཞེ་དྲག་མི་འདུག་ད་འདི་གཅིག་འདུག་ར། ད་ང་ཚོ་གཉིས་འདི་མོ་ཊ་ཡིག་གསུམ་ཞིག་འདུག་ད་ལྟའི་ཆ་ནི་ད་མོ་ཊ་ལྔ་དྲུག་ཙམ་འདུག་འདི་ཁོ་རང་ལོག་ས་དེ་ཞིག་དེ། ང་ཚོ་དེ་ས་གུར་དེར་དེ་དང་པོ་དེ་ལ་ཁ་ལག་ཟ་འདི་བྱས་པ། དང་པོ་གློག་མི་འདུག་ཨ་ནི་ང་ཚོ་མོ་བཱའིལ་ཕི་ལེཤ་ཨོན་བྱས་ཁ་ལག་ཟ་ཡིན་པ་དེ་ལ། འདི། ང་ཚོ་མི་ལྔ་ཡོད་ར། རྐུབ་བཀྱག་ལྔ་སྒྲིག་ཆུ་ལོ་དཔེ་སྐྱིད་པོ་འདུག་ཡ། ཡ་ཡ་ཚང་མ་ལ་རྗེས་ནས་ལམ་ཁ་འགྲོ་གི་ར། ཏིང་ཏིང་བྱུང་ར། ལགས་སོ། Stay tuned. ང་ཚོ་ཕའི་ནལ་ལི་དེ་ཅེག་པོ་སི་ཊི་སླེབས་ར། དེ་ལ་ཡང་མཚམས་མཚམས་ཅེག་བྱེད་འདུག་ང་ཚོ་ད་ལྟ་ལྟ་ཡ་ར། ཅེག་བྱེད་འདུག་འདི་ཅེག་པོ་སི་ཊི་ལ་ད་ལྟ་ང་ཚོ་མི་ག་ཚོད་ཡོད་མེད་ད་ནི་མོ་ཊ་ནམ་བར་ད་ཚང་མ་དེ་བྱེད་འདུག་ད་ར། ཁྱེད་རྣམ་པ་ད་ཨིན་ཕོར་མེ་ཤན་ཞིག་ཏུ་ལས་ར་རྗེས་མ་ཡང་ལེན་ཡོད་ན་ཁྱེད་རྣམ་པ་ལ་ཕན་ཐོགས་འགྲོ་གི་བསམ་གི་འདུག་དེ་རིང་ཡོང་དུས་དུ་ཟེར་ར། འདི་ད་ལྟ་ཆ་ནི་ང་ཚོ་དེ་ད་ལྟ་འདི་ནས་ཡར་འགྲོ་ར། ལ་དྭགས་རེད་ཤག་ཕར་འགྲོ་ཡ་མི་འདུག་འདྲ་ག་ཡི་བི་ཏོ་ཀ་མི་འདུག་ཚང་མ་ཡི། ང་ཚོ་དེ་ད་ཏྲ་ཏྲ་དེ་ཡང་ལ་དྭགས་འགྲོ་ཡ་ལ་དྭགས། ཨིན་ཕོར་མེ་ཤན་ཅིག་སྤྲོད་དགོས་འདུག་དེ་ཡང་རྗེས་མ་ཧ་གོ་འདུག་ར། ཡ་ཡ། མི་གསར་པ་སླེབས་སྲིད་ར། ཡང་མགོ་ནས་ཨེན་ཊི་དེ་ཁ་ལ་མོ་ཊ་ནམ་བར་ད་གཞན་པ་ཁྱེད་ལབ་མི་འདུག་མོ་ཊ་ནམ་བར་བཅས་མི་ག་ཚོད་ཡོད་མེད་ལ་ཡོད་འདུག་ཨ་ད་ག་གོ་མི་འདུག་ཨ་ད་ག་གོ་མི་འདུག་ད་དྲིས་དང་། དེ་ནི་ཕར་ཁ་ཐུག་འགྲོ་ནས་བོར་ཌར་རེད་འདུག་ར། དེ་ནི་ཡར་འགྲོ་ར་ལ་དྭགས་འགྲོ་སྲིད། ཡ་ཡ་ནི། ཏིས་ཅིག་ཏིག་ཏིག་ཆུ་ར་ང་ཚོ་ཡ་ས་ཆ་གསར་པ་རུ་ནི་ཡོད་ན་སོ། ཨོ་ད་དེ་ན་ང་ཚོ་དེ་ཆུ་མ་འགྲོ་ཁོ་འགྲོ། ང་ཚ་རེད། ཨོ་ད་ད་ནང་ང་ཚོ་ས་ཆ་ཡང་དཔེ་སྐྱིད་པོ་རེ་ཞིག་སླེབས་ཟེར། འོ་དེ་ཁྱེད་རྣམ་པ་མ་བསྡད་ཀ་མེད་འགྲོ་ཆགས་སོང་། ད་ཁ་ཅིག་ན་ནི་ཞོགས་ཀས་ཆ་ནས་ད་ལྟ་རླུང་གཙང་མ་ར། གཉིས་ནི་ང་ཚོ་ས་ཆ་ད་ལྟ་ཇ་འཐུང་ས་བསྡད་ས་ཅིག་འདུག་ར། འདི་ལ་ཏིས་དེ་སྐར་མ་ཁ་ཤས་ཤིག་ར། འོ་འདི་ཅིག་མཐུན་བསྡད་ར། ས་ཆ་ཧང་སང་ཡག་པོ་འདུག་ཨེག་སའི་ཊིང་རེ་ཞིག་ར། འདི་བསྟན་པ། ད་དེ་ལ་ལེག་ཆུང་ཆུང་ཅིག་འདུག་ལ་འོག་ཏུ་ལ་ནི་ཨེ་ཏིང་ཏིང་ཆུ་གོ། ཨོ་ལེ་རྣམ་པ་ཚང་མ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་དང་སྦྲགས། ཨ་ནི་ད་ད་ནང་ང་ཚོ་ག་ལ་ཡོད་ལབ་ན། ཨོ་དེ་ལ་དེ་འགྲམ་དེ་ལེག་འགྲོ་ཆུང་ཆུང་ཞིག་འདུག་ར། ཨོ་འདི་ལ་ང་ཚོ་དེ་རེ་སི་ཊི་མཉམ་དུ་དེ་ལ་ཇ་ཁང་ཅིག་འདུག་ར། འདི་ལ་ཇ་འགྲོ་ཅིག་བཏུང་། ཇ་ཅིག་བཏུང་ར། ཇ་འགྲོ་མ་རེད། ཇ་ཅིག་བཏུང་ར། ཨ་ནི་ཟས་ག་རེ་ཡོད་མེད་ད་ལྟ་ཧ་མ་སོང་། ད་ལྟ་ཊེ་བལ་དུ་བཞུགས་ར་ལྟ་བསྡད་ཤག་ར། ཨ་ནི་ཡང་འདི་ལ་ཡ་ར། ཨ་ནི་མཉམ་དུ་ངའི་ལེག་དེ་སྟོན་གོ་ལ། ཁྱེད་རྣམས་ལེག་ཧང་སང་ཡག་པོ་འདུག་དེ། དེ་ལ་མཚོ་ཞིག་འདུག་ར། ཨ་ནི་སྒང་ནས་ཕར་ཕར་ནས་ཆུ་འགྲོ་ཞིག་བབས་དེ་ཞིག་ནས་འཛུམ་ཞིག་སྟོན་གོ་ར། འཛུམ་ཞིག་ར་གཙང་མ་ཞིག་ར། དེ་ཡིན་ནི་རྒྱབ་ལ་དེ། དེ། མཉམ་དུ་ཡ་དེ་ནི་ཕར་སྐོར་ར་ཕྱིན་སྐོར་ར་སྐོར་ར་འགྲོ་ཡ་ད་འདི་ཕྱིན་ཡ་སྐོར་ར་ཡིན། འདི་ཡིན་ལ་ས་ད་ལྟ་ང་ཚོ་དེ་ཚོང་ཁང་ཅིག་ཡོང་དེ་ཀ་ཡིན་ལ་ས་དེ་ཚོང་ཁང་འདི་རེད་ཤག་མཉམ་དུ་ང་རང་ཚོ་དེ། དེ་རིང་BMW་དེ་ཞེ་པོ་འགྱུར་བ་ཅིག་ད། འདི་ལ་དྭགས་བར་དུ་འགྲོ་ཡ་རེད་ལེ། རྙིང་པ་རེད་ལེ་མོ་ཊ་དེ། ཊ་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 ལ་གི་མ་རེད། འདི་རྙིང་པ་ངས་བཙོང་ཡིན་ལ་ས་འོན་དེ་རེད་མོ་ཊ་དེ། ལ་དྭགས་བར་དུ་འགྲོ་ཐུབ་པ་ལ་འདི་གམ་གི་ཤུགས་ཡོད་ཊ་ཊ། མཉམ་དུ་ང་རང་དང་པོ་འདི་བསམ་ཟེར་ར། ང་རང་རི་མཐོ་པོ་ནམ་རྒྱུན་འདི་འཛེག་མྱོང་ཡོད་མ་རེད། ལ་དྭགས་འགྲོ་མྱོང་ཡོད་མ་རེད། དབུགས་གསར་རེད་བསམ་ཟེར། ཨ་ནི་ད་ལྟ་བར་དུ་ཨ་འདི་འགྲོ་དཀའ་ངལ་གྱི་འཕྲད་མ་སོང་ཡོད་ང་རང་ལ། ནི་འོ་འདི་ལས། གནམ་གཤིས་དེ་ཧང་སང་ཡག་པོ་འདུག་ཝའོ་ལས། ལམ་ཁ་དེ་ཧང་སང་ཡག་པོ་འདུག་ར། རྗེས་མ་ཁྱེད་རྣམ་པ་གལ་སྲིད་ལ་དྭགས་སླེབས་ཀྱི་ཡིན་ན། ཨ་ནི་ལྷོད་ལྷོད་བྱས་ནས་སླེབས་ཤོག་ཟེར། སྔོན་མ་འགྲོ་ཡིན་ན་དུས་ཚོད་ཅིག་ལ་དྭགས་ལམ་ཁ་དེ་ཚོ་དེ་ཡག་པོ་མི་འདུག་འགྲོ་ལབ་ཡི་འདུག་ང་ད་འགྲོ་མ་ཡོང་དུས་མང་པོ་གོ་སོང་ར། ཨ་ནི་ད་ལྟའི་ཆ་ནས་ལམ་ཁ་ཧང་སང་ཡག་པོ་འདུག་ང་ཚོ་དཀའ་ངལ་དེ་ཅིག་འཕྲད་མ་སོང་ཡོད། མོ་ཊ་འཕྲོ་བརླག་འགྲོ་ཡ་ད་འདི་འགྲོ། ཁོ་ལོ་ཕུ་ཤོ་ཡ་ད་ཏིས་ཏིས་ད་བྱུང་གི་ར་ལམ་ཁ་ལ་ཡོད། ཏིས་ཏིས་ད་སྡུག་ཅག་ལམ་ཁ་ལི་ར། ཡིན་ནའི་ད་ལྟའི་ཆ་ནས་དཀའ་ངལ་དེ་ཞེ་ན་ཚ་བོ་འཕྲད་མ་སོང་ར། མོ་ཊ་འགྲོ་མ་ཐུབ་ཡ་ད་འདི་འགྲོ་ཡོད། ད་ལྟ་དེ་ཆ་ནས་འཕྲད་མ་སོང་། འོ་དེ་ལས། ནི་ད་ལྟ་ཏིས་ཅིག་ནས་ང་ཚོ་ཇ་བཏུང་གི་ར་འདུག་ཁྱེད་རྣམ་པ་ལ་སྟོན་གི་སྟོན་གི་བྱུང་ར། ཇ་དང་བྷི་རེག་ཕ་སི་ག་རེ་ག་རེ་རག་ཡོད་མེད་ར། ལགས་སོ། བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་། ད་ང་རང་ཕའི་ནི་ལི་ང་རང་པྲོན་ཊ་སླེབས་སོང་། དེ་རིང་ང་རང་པྲོན་ཊ་ཟ་དེ་ཤག་ཨ་ནི་འདི་ཅའི་ངམ། ཨ་རེ་ཡག་པོ་ར། ཇ་ཧང་སང་ཞིམ་པོ་འདུག་འདི་ས་ཆ་འདི་ན་གྲོག་མོ་སྒོ་མ་འདྲ། ཇ་ཞིམ་པོ་འདུག་ཇ་མངར་མོ་མངར་མོ་ཞིག་གི། ཧང་སང་ཞིམ་པོ་ཇ། ཨོ་ད་ང་ཚོ་ད་ལྟ་ད་ཕར་ཐོན་འགྲོ་ཡ་ར། ད་འདི་ནས་ཡ་ལ་དྭགས་ལམ་ཁ་རེད་ཤག་ར། འདི་ནས་ཡ་ཐོན་འགྲོ་ཡ། ང་ཚོ་ཇ་ད་ལྟ་ཇ་བཏུང་པྲོན་ཊ་ལྔ་ར། ཁ་ལག་ཟ་ཟེར་ར་བྷི་རེག་ཕ་སི། དེ་བཞིན་ཐོན་འགྲོ་ཡ། འདི་ས་ཆ་དཔེ་ཧང་སང་སྐྱིད་པོ་འདུག་ཡོ། ཨ་ནི་དེ་བཞིན་ནས་ལ་དྭགས་ལ་ཡང་ས་ཆ་གསར་པ་རུ་ལ་དྭགས་ལ་དེ་བཞིན་ལམ་ཁ་གསར་པ་རུ་ལི་ར་སིན་ཡག་པོ་འགྲོ་ལེ་ན་ངས་ཁྱེད་རྣམ་པ་སྟོན་གི་སྟོན་གི་བྱེད་གོ། ལགས་སོ། ཨ་མ་མ་མ། ཨོ་ད་དེ་ནས་ང་ཚོ་དེ་ས་ཆ་ཅིག་ལ་བབས་པ་ར། ཨ་ནི་དེ་ལས་ངས་ཁྱེད་རྣམ་པ་ལ་བིའུ་ཅིག་སྟོན་པ་བསམ་སོང་ཡ། ཡང་བིའུ་ཧང་སང་སྙིང་རྗེ་པོ་ཞིག་འདུག་ལེག་འགྲོ་རེད་ཤག་ད་ཅི་ལེག་ཆུང་ཆུང་དང་ཡང་ད་ལྟ་དེ་ལེག་ཧ་ལས་པ་ཆེན་པོ་འགྲོ་ཞིག་འདུག་ར། ཨ་ནི་ཡང་དེ་ཁྱེད་རྣམ་པ་ལ་སྟོན་གོ། དེ་དང་པོ་དེ་ལ་འདི་འདུག་ཧ་རེ། སུ་ར་ཇི་ཏལ་ལབ་ཞིག་འདུག་ར། འདི་རུ་ཅིག་བྲིས་ཤག་ཨ་ནི་མཚོ་སྟོན་གོ་ལ་ཁྱེད་རྣམ་པ། ཨ་མ་དེ། ལེག་ཡོད་ཆེན་པོ་འདུག་ད་ཧང་སང་། ད་ང་ཚོ་ཡ་དེ་རི་མཐོན་པོ་ཨོ་སི་ལེ་ས་ཞིག་ཡོད། མཚོ་དེ་སྙིང་རྗེ་པོ་འདུག་འདི་ང་ཚང་མ་འདི་ལ་མོ་ཊ་འདི་ལ་ཟུར་དེ་བཀག་ར། ཨ་ནི་ཕར་བརྙན་ཐུང་འགྲོ་དེ་བཟོས་ཡོད། ད་ལྟ་ང་ཚོ་འདི་ལ་བརྙན་ཐུང་བཟོ་དགོས་ཡ་ཚང་མ་བཟོས་ཚར་ར། ཨ་ནི་དེ་བྱས་ནས་ང་ཚོ་ཡ་ཐོན་གི་ཐོན་གི་བྱས། ཨ་ནི་གཞན་པ་ཡང་ཨོ་སི་ཐག་རིང་པོ་འགྲོ་ར་ད་ལྟ་ལ་དྭགས་ལ་ར། ཨ་ནི་དེ་བྱས་ནས་སྟོན་གི་སྟོན་གི་བྱེད་འོ་ཁྱེད་རྣམ་པ་ལ། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་བརྙན་ཐུང་། Let's go. ད་ང་ཚོ་འགྲོ་ཡ་རེད་ད། མུ་མཐུད་ནས་གཟིགས་རོགས་གནང་། ཡག་པོ་སླེབས་ཡོད་ད་ཡང་། ཨོ་ད་ད་ལྟ་ང་ཚོ་ཡང་ས་ཆ་ཡག་པོ་ཞིག་སླེབས་སོང་ཡ། ས་ཆ་དེ་ག་རེ་ཞིག་ལབ་ན་བ་ར་ལ་ཅ་ལབ་ཞིག་འདུག་ར། འོན་ཏེ་རི་དེ་མཐོན་པོ་འགྲོ་སླེབས་ས་ཞིག་ང་ཚོ་ཧའི་ལབ་ར། ཧའིཊ། དེ་རི་མཐོན་པོ་འགྲོ་ཞིག་སླེབས་ས་ཤག་ང་ཚོ་དེ་ལ་ད་ཏིས་ཅིག་མོ་ཊ་དེ་བཀག་ར། བརྙན་ཐུང་འགྲོ་ཅིག་བཟོ་བསམ་སོང་། ག་ཅི་ན་ན་ཡང་དེ་ཡང་བ་ར་ལ་ཅ་ལབ་དེ་ཡང་ས་ཆ་ཁག་ཁག་འགྲོ་ཅིག་ཆགས་ཡོད་དུ་ཡོད། འདི་བྱས་ཙང་དེ་ལ་ག་ལོར་ད་ཁོ་རང་ཅིག་བ་ར་ལ་ཅ་ཅིག་དེ་ལ་བོར་ཌི་འགྲོ་ཅིག་སྒར་ཤག་མཉམ་དུ་དེ་རླུང་རྟ་འགྲོ་འདི་ག་ཅིག་སྒར་ཤག་ར། མཉམ་དུ་དེ་ལ་ཡང་བིའུ་ཧང་སང་ཡག་པོ་འདུག་ཡོད། ཨ་ནི་ཅིག་སྟོན་གོ་ར་བིའུ་ཁྱེད་རྣམ་པ་ལ། དེ་ཚང་མ་གངས་རི་རེད། དཔེ་སྙིང་རྗེ་པོ་ཧང་སང་ཡག་ལགས་སོ། མཉམ་དུ་ད་ལྟ་བའི་ཀར་མང་པོ་ཞིག་སླེབས་ཤག་ཁོ་ཚོ་ཕལ་ཆེར་ད་ལྟ་ལ་དྭགས་འགྲོ་མཁན་ཡིན་ཟེར་ཡ་མང་ཆེ། འོན་ཀྱང་ཟ་ནི་ང་ཚོ་བས་ད་ག་དེ་ལ་སླེབས་པ། བའི་ཀར་མང་པོ་ཞིག་འདུག་དེ་མང་ཆེ་རྒྱ་གར་ཡིན་ཟེར། འདི་ཚོའི་སའི་སིན་འདི་ཚོ་ད་ར་ཨ་མ་སྙིང་ཧང་སང་སྙིང་རྗེ་པོ་འདུག་ཚང་མ་རི་རེད། ག་ད་ནས་ཡར་ཕྱོགས་ག་ད་ནས་ཚང་མ་རི་རྐྱང་རྐྱང་རེད། གངས་རི་ལབ་ར་གངས་རི། འདི་ལ་དེ་བ་ར་ལ་ཅ་ལ་ཟེར་དེ་ཁ་ལོ་བོར་དེ་དེ་ལ་དོ། དེ་ལ་བྲིས་བཞག་ཡོད་དེ། Welcome to the mighty Baralacha ནི་ཕིཊ་དེ་གམ་ཟེར་ས་ད། 16040་རེད་ཤག་ཕིཊ་དེ་གམ་ཟེར་ས་ད་ང་ཚོ་དེ་དེ་གམ་མཐོ་བོ་སླེབས་ཚར་ད། བ་ར་ལ་ཅ་ལ་ཟེར་ཡ། ལ་ཧང་སང་ཁ་ལོ་དེ། མཐོན་པོ་འགྲོ་ཡོད་ས་ཡོད། འོ་བྱས་ཙང་ནི་ང་ཚོ་འདི་ལ་བརྙན་ཐུང་འདྲ་ཅིག་བཟོས་ཡོད་ར། ནི་ཡག་པོ་འདྲ་ཅིག་མཐོང་སོང་། ནི་ཡ་ཡིན་དེ་ཕྱི་ནས་སྟོན་གི་སྟོན་གི་བྱེད་དགོས་ར། दीदी जी, खाओ, बिस्कुट खाओ, बिस्कुट। प्रसाद है, प्रसाद। ठीक है। बाय, अन्य बाय। ཨོ་ཡ་ད་འགྲོ། ཨོ་ཀེ། མ་ཧ་རཱཇ། मिला? Oh, sorry, sorry. Thank you. बच्चा वाला नहीं है, बच्चा। बच्चा वाला नहीं है। बच्चा वाला नहीं है। अच्छा। अच्छा जी। ཨོ་ཀེ། བཱའི་བཱའི། ད་ལྟ་ང་ཚོ་ཁོང་ཚོ་ལམ་ཁ་ལེན་ངེས་རེད་ཤག་ཁོང་ཚང་མ་ལ་བིས་ཀུ་ཊི་སྤྲད་ས་ཡིན། साथ है, ठीक है, प्रसाद। आप लोग आदमी कितना है? दे देंगे, दे देंगे। དེ་ཁོང་ཚོ་ལས་ཀ་བྱེད་ཀྱི་རེད། कितना आदमी है वैसे? 15-20आदमी। 15-20་འདུག་ནི་འདི་འགྲོ་རྡོག་རྡོག་སྤྲད་ཤེས་ནི་རྡོག་རྡོག་ནི་ན། ཆག་པ་གཅིག་ལ་བ་ལོ། 15-20་འདུག इसको हाँ। ये सो दे नीचे पर तो। कितना हो गया? देख लेना, गिन लेना। 15-20། भैया। कहाँ से गाँव आप लोग? झारखंड। झारखंड का। कहाँ झारखंड? बिहार साइड है? यूपी? बाबा राव। बाबा राव? अच्छा। आप लोग ये काम कितना, कब तक करता है? सर, अक्टूबर तक करेंगे। अक्टूबर तक। सीढ़ी लोग बनाने हैं? पुल? ये बनाने हैं, ये जगह। अच्छा, अच्छा, अच्छा। रहने की जगह आगे? हाँ, उधर। खाना वाना अच्छा मिलता है? अच्छा। ठीक है, बढ़िया, बढ़िया। ठीक सा, हो गया? ठीक है। ལས་ཀ་བྱེད་ངེས་རེད། སྤུ་ཡིན། ཨོ་ད་ད་ལྟ་ང་ཚོ། ཨོ་ད་ད་ལྟ་ང་ཚོ་དེ་ས་ཆ་ཅིག་ལ་བཀག་ཡོད་ར། ཨ་ནི་འདི་དེ་ས་ཧ་ལོ། ཧའི་ཝེ་འདྲ་ཅིག་ཆགས་ཡོད་ཟེར། ང་ཚོ་དེ་ལ་ཏིས་ཀ་ཨ་ནི་ཁོ་རང་པཱ་ལགས་ཏིས་དེ་ལ་མེ་སོ་འདྲ་རྒྱག་བཅུག་ར། ཅོ་ཅོ་ད་ཁོ་ཚོ་དེ་སྤང་ག་ལ་ཏིས་འགྲོ་ཡ་ད་ཟེར་ར། ང་ཚོ་ད་ཅི་དེ་ཁ་ལོ། ད་ལྟ་ང་ཚོ་དེ་ལ་ལམ་ཁ་ལེན་མཁན་མང་པོ་ཞིག་ད་ཁོ་ཚོ་ལ་ད་ལྟ་ཁ་ལོ་བིས་ཀུ་ཊི་འདི་འདྲ་ཁྱེར་སླེབས་ར། འདི་ཁོ་ཚོ་ལ་སྦྱིན་པ་བཏང་ན་བསམ་སོང་། དེ་ནས་བིས་ཀུ་ཊི་ད་ཁ་ལོ་ཤོག་སྒམ་གང་འདྲ་ཁྱེར་སླེབས་ར། གུཌ་ཌེ་ལའི་ད་བིས་ཀུ་ཊི་འདི་འདྲ། དྲག་ཤོས་ན་པེ་ཀེ་ཊི་པེ་ཀེ་ཊི་འདི་འདུག་ང་ཚོ་ལམ་ཁ་ལེན་མཁན་སུ་ཐོན་ན་འདི་ནས་ཡར་སྤྲད་ཡ་ར། ད་ག་ཚོད་བར་དུ་བཏང་ན་སྤྲད་ཡིན། ད་ཅི་དེ་ངས་གོང་དུ་བི་ཌིའོ་ཏིས་བསྟན་ཡོད་རེད། ཨོ་སི་ཊེ་ལི་ཡ་ར། ད་ད་ལྟ་སྤུ་གུ་ང་ཚོ་སྤུ་གུ་ཡོད་མཐོང་ན་བསམ་ས་ཆ་ན་སྤུ་གུ་ཡོད་དུས་ཏིས་དཀའ་ལས་ཁག་པོ་ར། ཨ་མ་ཡོད་ཀྱི་དུས་སུ་ཡོད། འདི་ཚོ་མཐོང་ན་ཨ་ནི་ཡར་ལ་ལམ་ཁ་ལ་ཏིག་ཏིག་བྱས་ཁྱེད་རྣམ་པ་བསྟན་དགོས་ར། ཨ་མ་ཨ་ཉོ་ཨ་ཅག་ལེ། आप दे देना इसको एक ही। ठीक है। कितने आदमी? तीन। किस किस के साथ? कितने टोटल? वो ना, कितने, 15 की 20 है। हाथ में आ जाएगा? हाथ में नहीं, थैला दे दो। इसमें रहती है। कितना हो गया? सुनो, ये, आ जाओ, आ जाओ। इनको। ए, ले। ले। हो गया? कितने हैं? 15-20 है। हो गया हो ना शायद। हो गया? ད་དེ་དེ་ན་ང་ཚོ་དེ་གསར་ཆུ་ལ་ཟེར། གསར་ཆུ་ལུང་པ་དེ་དེ་ལ་ཟམ་པ་ཅིག་འདུག་ལྕགས་ཟམ་པ་ལ་འོ་ར་ཁ་ལོ། དེ་ལ་དེ་དར་ལྕོག་དང་ཤིང་རྟ་ཤིང་རྟ། ཨ་ནི་དེ་གློག་དཀར། མཚོ་དཀར་རེད། མཚོ་དཀར། མཚོ་དཀར་ཆེ་བ། ཤེས་ནས་སྤང་ནས་དེ་ གནང་མ་སོང་ཡང་། ཅེག་པོ་སི་ཊི་ཅིག་འདུག་དེ་ལ། ཨོ་ད་ད་ལྟ་ང་ཚོ་དེ་སར་ཇུ་ལ་ས་ལུང་པ་དེ་ནང་ལ་འཛུལ་ཚར་ར། ད་ལྟ་དེ་ཅེག་པོ་སི་ཊི་སླེབས་འདུག་ར། ཅེག་པོ་སི་ཊི་དེ་ལ་ནི་ང་ཚོ་དེ་ཡང་ད་ཅི་འགྲོ་མིང་དང་ནི་སོ་སོ་ཨ་དྷར་ཀར་དང་དེ་ཚོ་ཕལ་ཆེར་དེ་སྤྲད་འོས་ཟེར་ཡ། དེ་ད་ནི་དེ་ཁོ་ཚོ་ཇ་མ་བྱེད་དེ་ཤི་ར། ཨ་ནི་ད་ནི་ང་ཚོ་དེ་ཅེག་པོ་སི་ཊི་མེན་དེ་རེད་ཤག་འདི་སི་སུ་ནང་ལ་འཛུལ་ར། འདི་ནི་མར་འགྲོ་ན་བར་ཆ་ལ་དང་ནི་ཀེ་ལོང་མ་ན་ལི་ཚང་མ་མར་རེད་ཤག་ཡར་འགྲོ་ན་ཚང་མ་དེ་རེད་ཤག་ལེ་ལ་དྭགས་དང་ནི་ད་ལྟ་སར་ཇུ་ལ་ས་ལུང་པ་དང་དེ་ནི་ཚང་མ་ཨེན་ཊི་འདི་ནི་བྱེད་དུ་ར། འདི་ཅེག་པོ་སི་ཊི་དེ། གོ་མི་དེ་ཨ་དྷར་ཀར། ཨོ་ཁེ། ཨ་ནི་ད་འོ་ན་ད་ཨ་དྷར་ཀར་སྤྲད་པ་ཁྱེར་མ་སོང་ཡ། མིང་དང་ཨ་ནི་ད་ཅི་འདྲ་བོ་རུ་རེད་ཤག་ངས་བསམ་པ་ཡང་ཏིས་ཁ་ཁ་རེད་བསམ་སྟེ། ཨ་དྷར་ཀར་སྤྲད་པ་ཁྱེར་མ་སོང་། ཨ་ནི་མི་གྲངས་ཀ་དང་ཏ་ཏྲ་ནམ་བར་སྤྲད་པ་རེད་ཤག་དེ་མི་དེ་ག་ཡ་ཡ་ཏིང་ཏིང་ཆུ། ཇ་སི་མ་འཐུང་ཉིན་མ་རེད་ཤག་ད་ཡང་མོ་ར་མ་རྒྱབ་ཤི་བཏང་དུ་མོ་ར་མ་ལེན་འོང་དུ་དོ། ཨ་ཛ་ཐི། མ་ནི་མེ་མོ་མ་ནི་མེ་མོ། बाहर जाइए। This go away. དེ་ད་ང་ཚོ་འདི་ལ་སྔོན་མ་འདི་ལ་ཊྲག་བཏང་མཁན་ཅིག་གྲོངས་ཡིན་ཟེར་ར། འདི་བྱས་ཙང་འདི་ལ་ཆུ་ཚང་མ་དེ་གཡུག་འདུག་དེ་ལུགས་སྲོལ་འདྲ་ཞིག་ཆགས་འདུག་ཡ། དེ་ནས་འོ་བྱས་ཙང་ང་ཚོ་ད་ལྟ་འདི་མོ་ཊ་བཀག་ཡིན་པ། དེ་ཁྱེད་རྣམ་པ་མཐོང་གི་ཡོད་ཀྱི་རེད། འདི་ལ་ཆུ་གང་རྒྱུ་བཞག་པ་ཟེར་གང་ལྟར་ཡ། འདི་ལ་སྔོན་མ་ཊྲག་ཅིག་རྡུང་ག་འགྲོ་རྒྱུ་ཡིན་ཟེར། མ་རེད། ཊྲག་ཌྲའི་ཝར་ར། ཁ་རེ་ལ་ཊྲག་ཌྲའི་ཝར། འབྲེལ་ཡོད་གཉིས་ཀ་ཆུ་མ་རག་ནས། ཨ་ནི། འདི་ལ་ཤི་རེད་ལ། ཨོ་ཁེ། ཊྲག་འདྲ་འཕྲོ་བརླག་ཤོར་ཡིན་གྱི་ར། ཡ་ཡ་ཡ། འོ་འདི་རེད་ཤག་ད། མི་དེ་ཚོ་ཚང་མ་ལེགས་འདུག་ཡ། ཡ་ཡ། ད་ཁོ་རང་ད་སྟེ། ད་ལྟ་ངས་ཆུ་ཅིག་བླུགས་ཡིན་ད། ཨོ། ཡ་མ་བླུགས་ན་ཡ་ཡ་ང་ཚོ། ལམ་འགྲོ་ཡོད་མ་རེད་ལེ། ལམ་འགྲོ་ཡོད་མ་འགྲོ་ལེ་ད། གཅིག་ལེ་ད། ཨོ་ཁེ། ཡ་ཡ། ད་ད་ག་རང་རེད་དེ། ནི་ང་ཚོ་ཡར་འགྲོ་ཡ་ད། ཏིང་ཏིང་ཞུ། གཡས་ཀྱི་སྟག་ལ་ཁྲ་མོ། གཡོན་གྱི་གཟིག་ལ་ཁྲ་མོ། བར་གྱི་ལ་རྫི་ཁྲ་མོ། ས་ས་སོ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 ། ད་ག་རེ་ལས་རེད། ས་ཆ་དེ་མིང་ག་རེ། ང་མིང་ད་ཧ་གོ་རུ་གོ་མེད་དེ་ཚོ། དེ་ཙོག་ཙོག་མ་དེ་ག་རེ་ལས། ཙོག་ཙོག་མ་དེ། སྡོང་བུ། རྡོ་མང་པོ་ཞིག་རེད་དེ་ཤི་དེ། ས་ཆ་ཡོད་སྐྱིད་པོ་ཧོ་དུ་ཡོད། དེ་དམག་མི་རེ་མོ་ཊ་གཉིས་བཀག་ཏོ། འདི་ལ་ན་ཀི་ལ་ལ་ཡོད་ར། མིང་ཕ་བོར་ག་ལ་བྲིས་ཤི་དེ། ལབ་དེ་འོང་ན་ཀི་ལ་འགྲོ་ཤི་དེ། འདི་ལ་རླུང་རྟ་འགྲོ་ད་འདི་བྱས་ཤི། ཡང་གཞན་ཏིང་ཏིང་གི་བྱུང་ར། ད་ང་བེ་ཊི་རི་མི་འདུག་ས་ཆ་ཧང་སང་སྐྱིད་པོ་འདུག धीरे चलाओ भाई। दो, दो, दो। दो, दो, दो। खाओ, खाओ। भैया, पैसा नहीं है। पैसा नहीं है। पैसा नहीं है। बिस्कुट खाओ, बिस्कुट। बिस्कुट खाओ, ला, ला। दुईटा, दुईटा छ ल। क्या हाल है? ल। ठीक ठाक। राम्रो छ? ये बच्चा। ल, ल। ठिक छ। बच्चा को दे दो, ये बच्चा को। དེ་སྐྱིད་ཏོག་གོ་དེ་སྐྱིད་ཏོག་དེ། ཅི་ཅི་ཕ་ཡུལ་ག་རེད། ཕ་ཡུལ་ག་ན་རེད། ང་ཕ་ཡུལ་ཨ་མདོ་རེད་གོ། ཨ་མདོ། ཨ་མ་ས་ཐག་རིང་པོ་སླེབས་འདུག་དེ། ཐག་རིང་པོ་ཞུ་ནས་སླེབས། ད་ང་ལ་དྭགས་ཡོང་འདུག་དེ། ལ་དྭགས་དེ་ཡོད། མགོ་ན་ཧ་དེ། ད་ག་རང་། ད་ག་རང་ད་ན་དེ་དེ། ཨ་ལེ། ད་ང་ཚོ་ལ་དྭགས་ཡར་འགྲོ། ད་ནས་ཐག་རིང་པོ་ཡོད་ས་ར་ཧོ། ད་ལྟ་ཀི་ལོ་མི་ཊར་210ཡོད་རེད། ཨ་མ་ཧོ་སི་མང་པོ་འགྲོ་འདུག་ཡ་ཡ། ཨོ་ཡ་ཡ། ཨོ་ལགས་སོ། དེ་ནས་ཇ་འཐུང་ཇ་འཐུང་། ད་ལྟ་ང་ཚོ་དེ་ཇ་འཐུང་ཚར་ར། ད་ང་ཚོ་ཐོན་འགྲོ་ཡ་ག་ལེ་ག་ལེ་ཡོད། འདི་ལ་སི་ཊེ་བྱེད་ས་དཔེ་ཡག་པོ་འདུག་སི་ཊེ་ལ་ན་ང་ཚོ་བསྡད་ས་དཔེ་འདུག་ཉི་མ་གཅིག་ལ་སྒོར་མོ་200ཟེར་ཞིག་མི་གཅིག་ལ་ཡིན་ད། པར་པར་སན། ནི་དེ། འདི་འགྲོ་ཞིག་འདུག་ད་ལྟ་ང་ཚོ་ཇ་འཐུང་ས་དེར་དེ། དེ་ལ་བོད་དར་ལྕོག་བཏགས་ཏེ། ཁོ་རང་ཚོ་འདིར་ཨ་མདོ་རེད་ཤག་ཡོ། བསྡད་ས་ལ་དྭགས་རེད་ཤག་འདི་ལ་སི་ཊེ་བྱས་ན་འདུག་ར། དགོང་དག་གཅིག་ལ་སྒོར་མོ་མི་གཅིག་ལ་སྒོར་མོ་200རེད་ཤག་ད་ལྟ་ཨོག་སི་ཇན་ལབ་ར་དེ་བི་བཙོང་ཡ་འདུག་ང་ཚོ་ལ། དབུགས་མ་བཏང་འདི་བྱས་ནས་ཡོ། སི་པི་རེ་འགྲོ་ཞིག་འདུག་འོ་འདི་བི་འདུག་ད་དེ་ང་ཚོ་ཐོན་འགྲོ་ཡ་མོ་ཊ་དེ་འདུག་འོ་ད་ད་ནང་ང་ཚོ་དེ་སླེབས་ར། བྱང་ཐང་ཡོད་ས་ད་ལུང་པ་དེ་སླེབས་ཡོད་ས་རེད། ད་གིན་ང་ཚོ་འོག་ལ་སྤང་ལ་ཡ་ས་ཆ་དེ་ཀ་ཡར་ད་ར། ད་ཁོ་དྲན་པ་བརྗེད་ཤག་ས་ཆ་ཧ་གོ་མ་རེད། དེ་བཞིན་ཡར་སླེབས་ནས་ནི་བོཊ་སྤང་ལ་ནི་སྦྱར་དུ་བོཊ་འདི། གཞན་པ་ང་ཚོ་མ་འོ་ལ་ད་ཅི་ཁ་ལག་ཟ་ཡ་ད་ཟ་ནི་དེ་ལ་ད་རེད་མ་ཟེར། ཨ་ནི་དེ་བཞིན་ཡ་བྱང་ཐང་ནས་ནི་ཕལ་ཆེར་ང་ཚོ་ཁ་ལག་ཟ་ཡ་འགྲོ་དེ་ཅིག་ཆ་ས་རེད་ཡ། ཨ་ནི་ད་ལྟའི་ཆ་ནི་ང་ཚོ་ད་བྱང་ཐང་ཡིན་ས་དེ་ནི་ཡ་ལ་ཡ་རྫ་རུ་ཡ། ཨ་ནི་དེ་ལ་ས་ཆ་དེ་ག་ལ་བར་ད་རི་འདྲ་བོ་བྱས་ནི་སྙིང་རྗེ་བོ་འདྲ་བོ་ཞིག་ཝའིབ་འདྲ་ལ་བ་ར། འོན་ཏེ་ཁྱེད་རྣམ་པ་ཏིས་ཅིག་བསྟན་འོང་བསམ་ཟེར། འདི་ཁྱེད་རྣམ་པ་ལྟ་ད་ར། འདི་ཆུ་ལ་ས་ཆ་འདི་འགྲོ་ཞིག་འདུག་ས་ཆ་དཔེ་སྐྱིད་པོ་འགྲོ་ཞིག་འདུག་འོང་ཞིག་ཏུ་ཉན་ཐལ། ད་ང་ཚོ་བྱང་ཐང་ཧའི་ཝེ་ལ་ཡག་འདི་ནས་ད། ཨོ་ད་ད་ལྟ་ང་ཚོ་ག་སླེབས་ཟེར་ན་འབྲོག་པ་ས་ཆ་གཅིག་སླེབས་ཟེར། འབྲོག་པ་མ་འབྲོག་པ་རེད། ཨོ་འབྲོག་པ་ས་ཆ་གཅིག་སླེབས་ཟེར། དེ་ལ་ཁྱེད་རྣམ་པ་གཅིག་བསྟན་དགོས་བསམ་ཟེར་ཡ། འབྲོག་པ་འདི་ཚོ་བྱེད་སྟངས་འདི་ཚོ་ག་འདྲ་ཡོད་མེད་ཡ། དེ་འབྲོག་པ་ཞིག་འབྲོག་ལུག་ཏུ་ལུག་दोस्ते। རྒྱག་ར་ཁྱི། མི་འདི་ཞེ་ན་སོང་། ཅེ་ཅུ་བ་ཅུ་བ། དེ། འབྲོག་པ་ཅིག་གུར་རེད་དེ། འབྲོག་གུར་ལ་བར། དེ་ར་ལུག་དུ་དེ་འགྲོ་དེ། མེ་ཧེ་མེ་ཧེ། ཤོ་ཤོ་ཤོ་ཤོ། གུར་གཅིག་དེ་དེ། ཁ་ཤས། འོན་ཏེ། འགྲོ་སྟར། ར་སྤུ་གུ། ཨ་ནི། ཝེ། དེ་ད་ཁྱི་ལས་ཏེ། ཇ་ཅི་འཐུང་གི། ནོ་ནོ། རི་བོ་ལ་ཡི་ར། རི་བོ་ལ་ཡི་ར་དེ་ལ། རི་བོ་རི་བོ་ལ་ཡི་ར། རི་བོ་རི་བོ། རི་བོ་ལ་ཡི་ར་དེ་ལ། རི་བོ་ལ་ཡི་ར། ནི་ཇ་གར་བཟོས་ཡོད་མེད་དེ་སེ་བསྟན་འོ་ར། ནི་འོ་ཚང་མ་ནི་ད་བུ་ཐུགས་རྗེ་གནང་ལེ་ར། ནི་ཁོ་རང་ཚོ་ད་ཇ་ཟ་བ་འགྲོ་སོང་། ནི་འོ་ཚོ་དེ་ཕྱི་ནས་གུར་ན་འགྲོ་ཇ་ག་འདྲ་ཡོད་མེད་བྲོ་བ་དེ་སེ་ལྟ་ར། ནི་ཁྱེད་རྣམ་པ་ལ་འོ། ཡ་ཡིན་དེ་ཕྱི་ནས་སྟོན་གི་སྟོན་གི་བྱུང་། བཀྲ་ཤིས་བདེ་ལེགས། ཇུ་ལེ། ཡ་ཁོ་རང་། ཨའོ། བིར་བིར་བིར། བིར། དེ་ཁོ་ཚོ་སྡོད་ས་ཨ་མ་ཏོ་ཡོད། དེ་ད་ཁོ་ཚོ་ཕར་ཚུར་འགྲོ་དེ་ཤི། ཕར་འགྲོ་ཚུར་འགྲོ་འཁྱམ་དེ་ཤི་ཁོ་ཚོ་ཡ། མོ་ཊ་ཁོང་ཚོ་ཅི་རེད་ལ་སྟེ་དེ་མོ་ཊ་ཞིག་ཏོ། ཨོ་མོ་ཊ་རེད་དེ། རྩིག་པོ་དེ་དང་དེ་མོ་ཊ་དེ་ཡ་ཁོང་ཚོ་ཡང་མ་ཅ་ལག་ཁྱེར་ར་དང་འདིར་འགྲོ་དང་ནི་རེ་ཤན་ནན་དང་འདི་འགྲོ་ཡོད་ར། འདི་དུ་བེད་སྤྱོད་བཏང་ཡ་རེད་འགྲོ་ཞིག་ལ་ཟེར་ཡ་དེ། ཡ་ཨིན་དེ་ཕྱི་ནས་ཁོང་ཚོ་ཇ་ལི་ར་འདི་བསྟན་འོ་ར། ཁོང་ཚོ་དེ་རིང་ཇ་ཨོ་ཕར་འགྲོ་ཞིག་སྤྲད་ཟེར་ཡ། འདི་ལ་སྙིང་ཐག་པ་ཐུགས་རྗེ་གནང་ལེ། ཡ་ཨིན་སྟོན་སྟོན་ཆུ། ཨོ་ཐུགས་རྗེ་གནང་། ཨ་མ་ལགས་ཐུགས་རྗེ་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། ར་གི་འོ་མ་ཡིན་ན་གི་ལུག་གི་འོ་མ་རེད། འབྲི་འོ་མ། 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 ཨོ་འབྲི་འོ་མ། ཝའོ། དེ་འབྲི་འོ་མ་ལ་སྟེ། འབྲི་འོ་མ་རེད་ལ། ཚར་དང་པོ་འབྲི་འོ་མ་དེ་བཏུང་དང་། ཧང་སང་ཞིམ་པོ་འདུག་ཡ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པད་མ་འབྱུང་གནས་ལ་འགྱུར་མེད་ད་ལྟ་མི་ནུས་སུ་འབད་ཁ། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་འབུལ། མཆོད་པ་ཕུལ་ས་སྟེ་ཁོ་ན། མཆོད་པ་བླ་མེད་དམ་ཆོས་རིན་པོ་ཆེ་སྒྲོན་མ་བླ་མེད་དགེ་འདུན། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ལ་དྭགས་ནས་ལ་དྭགས་ནས་ཇ། འབྲུག་གི་འོ་མ། འབྲུག་གི་འོ་མ་བཏུང་ཡ་རེད། ཚང་མ་ལ་དེ་ཅེས་ཅེས་ཟེར། ཅོ་ཅོ་ཅི་ལས་སི། ག་འདྲ་འདུག་ཏེས། བྲོ་བ་ག་འདྲ། ཅ་ཆོས་སྐྱོད་མ་ལ། ཡོད་ཁྲ། ཨ་མ་ཞིམ་པོ་འདུག་ཨ་མ། ལས་ཞིམ་པོ། པ་ལ་ཇ་ཅི་ཡ་ལ། ཅང་སེ་ཞིམ་པོ་འདུག་ཅང་སེ་ཞིམ་པོ་འདུག་ཨོ། ཉང་རེད་ལ་ཡིན། ཨ་མ་ལ་ཐུགས་རྗེ་གནང་། འབྲི་མ་འབྲི་འོ་མ་ཡིན། འབྲི་འོ་མ་ལ་ཟ། འབྲི་འོ་མ་ཚར་དང་པོ་འཐུང་རྒྱུ་རེད་ད་ང་ཚོ། ནམ་རྒྱུན་ར་ང་ཚོ་སྤུ་གུ་ཆུང་ཆུང་སྒང་ལ་འཐུང་མྱོང་ཡོད་ཀྱི་རེད་ཡ། འབྲི་འོ་མ་ཡ། ད་ཚར་དང་པོ་འཐུང་། ལོ་25་26་རྗེས་ལ་ཡ། རེད་ད། ཧང་སང་ཞིམ་པོ་འདུག་ཧང་སང་སྐྱིད་པོ། ཀརྨ། ཀརྨ། ཇ། ཧང་སང་ཞིམ་པོ་འདུག་དེ་འབྲི་འོ་མ་རེད་ཤག་ཁོ་ཚོས་ད་ལྟ་དེ་སྤྲད་ས། ཨོ་ཁེ། ད་དེ་རིང་གི་བརྙན་ཐུང་དེ་ང་ཚོ་འབྲོག་པ་གི་བརྙན་ཐུང་ཡིན་ར། འབྲོག་པ། འབྲོག་པ་ཅིག་ལ་ང་ཚོ་གནས་ཚང་དེ་རིང་འོ་ད་དེར་བསྡད་འོ་ཟེར། རྩེད་མོ་རྩེ། འདི་དེ་ན་སྐྱིད་པོ་ཡོད་ཀྱི་རེད་ད། པ་ལ་མེད་ན། ཡ་ཇི་དེ། མ་ཎི་རི་བོ། མ་ཎི་རི་བོ། རྡ་རམ་ས་ལ། བྱིན་རླབས་རེད། ང་ཚོ་རྡ་རམ་ས་ལ་ཁྱི་རེད། གོང་ས་མཆོག། གོང་ས་མཆོག་ག་ཅི་རེད། རྒྱལ་བ་རིན་པོ་ཆེ། ཏ་རིག་12ལ། ཏ་རིག་12། སྤྱི་ཟླ་7པ་ཏ་རིག་12། ཁོ་ཚོ་ལ་མ་ཎི་རི་བོ་ཅིག་སྤྲད་ར། ང་རང་དངོས་གནས་བྱས་ན་ཟ་ཡར་དེ་ཡིན་ནའི་ད་ཁོ་རང་ཚོ་ཐག་རིང་པོ་ར་སླེབས་ཐུབ་གོ་མ་རེད། ང་རང་ཚོ་དེ་སྤྲད་ན་ཁོ་ཚོ་ཕན་ཐོགས་འགྲོ་ར། དེ་བྱས་ཙང་མ་ཎི་རི་བོ་དེ་བྱོས་ཡོད་ར། ང་རང་ཨ་མ་ཡི་ཁ་ཚིག་བསྐུར་སོང་། ཨ་ནི་ང་རང་ད་ཟ་མེད་ར། ང་ཚོ་ད་མང་པོ་ར་འགྲོ་ར། ཁོ་ཚོ་དེ་ཐག་རིང་པོ་ནས་དེ་སླེབས་རྒྱུ་ར་ནི་ས་དེ་བུ་དུ་དེ་འབྲོག་པ་འགྲོ་ཕྱིན་དེ་དེ་ར། ཁོ་ཚོ་ལ་མ་ཎི་རི་བོ་ཅིག་སྤྲད་ཡིན། ཨ་ནི་ཁོ་རང་ཕན་ཐོགས་འགྲོ་ར་བསམ་ཟེར་ར། ཡ་ཡ་ནི་དེ་བྱས་ནས་སྟོན་གོ། བོད་ཆས་མེད་ད་རེད། མེད་མེད་མེད། དེ་ལྟར་ང་ཚོ་ད་ལྟ་དེ་ཞིག་ལས་སར་ཁ་ལག་ཟས་ཡིན། ད་སྙིང་པོ་ལ་ད་ལྟ་ཕའི་ནལ་ད་ལྟ་གཞི་ནས་ད་ས་ཆ་དེ་རག་སོང་ཡོད། དེ་བཞིན་ང་ཚོ་ལ་ང་ལ་ས་ཆ་རེ་རག་སོང་། དེ་ནས་ད་ང་ཚོ་བཀག་ཐུབ་མ་སོང་། ཁ་ཤས་ནང་ནས་ཡང་འབོར་འདུག་ས་ག་རེ་མི་འདུག་ད་ལྟ་དེ་ལ་ཡང་ཁ་ལག་ཟ་ས་ཡག་པོ་ཅིག་འདུག་ར། མི་མང་པོ་སླེབས་ཤག་དེ་ད་ལྟའི་ཆ་ནས་དེ་ལ་བའི་ཀར་འདུག་ཚོ་མང་པོ་འདུག་ར། མར་འགྲོ་ན་ཡང་སར་ཆུ་མ་ན་ལི་ཚང་མ་མར་རེད་ཤག་ཡ། དེ་ནས་ཡར་འགྲོ་ན་གླེ་ལ་དྭགས་དང་ཚང་མ་དེ་ནས་ཡར་འགྲོ་ཡ་རེད། དེ་ནས་ད་ལྟ་ཁ་ལག་ང་ར་ཁྱེད་རྣམ་པ་ཏིང་ཏིང་བྱེད་དགོས། དེ་ང་ཚོ་ད་ཕའི་ནལ་ལི་12བ་ཇེ། ཀོ་དེ་12བ་ཇེ། ཁ་ལག་དེ་ཡག་འདུག་ད། དེ་འབྲས་དེ་ཡ་འབྲས་བུ་འབྲས་འགྲོ་ཡིན་ཟེར། ད་དེ་རེད་ཤག་མཉམ་དུ་ད་དེ་ཡིན། འདི་འབྲས་བུ་འབྲས་རེད། འབྲས་བུ་འབྲས་རེད་ད། དེ་ཞིམ་པོ་འགྲོ་ཞིག་འདུག་ནམ་རྒྱུན་ང་ཚོ་འབྲས་གཞན་པ་དེ་ཟ་རེད། དེ་ཡང་འབྲས་དེ་དམིགས་བསལ་འགྲོ་ཞིག་འདུག་མ་གཞི། འགྲོ་གི་འདུག་ར། ད་རེས་ནས་ཞིམ་པོ་འདུག 5 दिन पर। ཡ་ཡ། ཡིན་ང་ཚོ་ཁ་ལག་ཟ་ས་ར་ནི་ཏིས་ཆེ་ནས་ཐོན་ཡོད་ར། འདི་ཚོ་ཏིང་ཏིང་ཆེ་བོ་ཁ་ལག་ཟ་ར། ཨོ་ད་ད་ལྟ་ང་ཚོ་དེ་ཡང་ས་ཆ་གཅིག་ལ་བཀག་འོ་ཁྱེད་ཟེར་ཧོབ་ཏོ་ཧོབ་ཏོ་ཁ་ཅིག་ན་ན་ང་ཚོ་དེ་ལ་ཡང་ཁྱེད་རྣམ་པ་ཅིག་སྟོན་དགོས་བསམ་སོང་། ད་དེ་ལ་ཕ་ཡུལ་བ་ཅིག་ལ་བར་མང་ཆེ་ད་ཧ་གོ་གི་རེད། འབྲི་མོ་རེད་ད། སྟོན་དགོས་ར། འབྲི་རེད་འབྲི་མོ། འབྲི་མོ་རེད་ད། སྟེ་གཟབ་གཟབ་བྱས་ནས་འགྲོ་ན་མ་ཤེས། རྒྱ་ང་ལ་ཞུ་ན་བལྟས་ཚར་ད། ཨིན་ཇི་ང་ཚོ་པགས་པ་ཚང་མ་གཏུབ་ས་ཞིག་སྟེ། རྩ་ཞེ་དྲག་ད་མི་འདུག་ད་ང་ཚོ་ཅིག་ཟ་དེ་ཞིག་སྟེ། དེ། ང་ཚོ་ལ་རང་ཁོ་ཚོ་བྲོས་འགྲོ། དེ་དེ་ལ་ལྟད་མོ་འདུག་དེ། འབྲི་མོ། ཁོ་རང་ཚོ་སྤུ་གུ་ཡིན་ཟེར་དེ་ཆུང་ཆུང་ཞིག་འདུག་འདི་དོ། དེ་ལ་ཆུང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 ་གསུམ་འདུག་དེ་སྤུ་གུ་ཡིན་ཟེར་དེ་ཡོད། དེ་ནི་མ་ལྟ་ད་ར་ཁྱེད་རྣམ་པ། དེ་ལ་དཔེ་མང་པོ་འདུག་དེ། ཨོ་ཁེ། ཏན་ཏན་འགྲོ་ཞིག་འདུག་ངས་ཁྱེད་རྣམ་པ་ལྟད་མོ་བཟོ་ནས་དེ་ཟེར་བརྙན་ཐུང་དེ་བཟོས་ར། ནི་ཡ་ཡིན་དེ་བྱས་ནས་ཕ་ལེ་ར་ཏིག་ཏིག་བྱུང་ར། ང་རང་ཚོ་ད་ལྟ་ས་ཆ་འགྲོ་ས་ཞིག་ཡོད་རེད། འོ་དེ་ལེ་ར་སྟོན་གོ། སྟག་ལུང་ལ་ང་ཚོ་སྟག་ལུང་ད་ལྟ་ཡ་སྟག་ལུང་ལ་ད་ཚེ་རིང་ཁོ་རང་ཡང་ཁྲིད་དེ་ཤི་སྟེ་སྟག་ལུང་ལ། ཡི་གེ་བྲིས་ཏེ་ཤ། འདི་ལུང་མདའ། སོ་རི། ང་ཚོ་ས་ཆ་འདི་འདི་ལ་སྟག་ལུང་ལ་ལ་ད་ཅི་ང་ཡག་པོ་ལ་ཤིང་མ་ས། སྟག་ལུང་ལ་ལ་ས་ཆ་ཅིག་འདུག་འོ་འདི་འདྲ་ཞིག་ར། འདི་འདི་ལ་བོ་ཊི་ཟེར་བ་ཅན་པ་ཅན། ལ་འདི་འདྲ་ཞིག་བྲིས་ཤག་འདི་ས་ཆ་འདི་ག་ཅིག་ཡིན་ཟེར་བ་ཅན་འདུག་ཟེར། ད་ཅིག་ད་འོ་འདི་འདྲ་ཞིག་དེ་ཅིག་ལ་ཡག་པོ་ལ་ཤིང་མ་ས། སྟག་ལུང་ལ་པཱས་ལ་ད་བའི་པཱས་རེད་ཟེར། ཡང་ཡིན་དུས་ངས་དེ་གའི་ཆུ་མུ་མཐུད་ནས། དེ་ད་ད་དེ་རླུང་རྟ་ད་དེ་ཡང་མང་པོ་ཡོད། ཡག་པོ་རྒྱས་ཟིན་ལ། དེ་ལ་མང་ཆེ་དེ་ལ་ལྟ་གི་ལས་རེད་ལ། སྟག་ལུང་ལ་ལས་ས་ཆ་ཞིག་འདུག་ལ། ད་ང་གིས་པེ་ཊྲོལ་བླུགས་ཏེ་པེ་ཊྲོལ། པེ་ཊྲོལ་བླུགས་ཏེ་ཆུ་ཆེ་བ་ཅིག་བླུགས་ཏེ་ཆུ་ཆེ་བ་ཅིག་འདི་ནས་ཡོད། ཆུ་ཆེ་བ་ཅིག་དེ་བླུགས་ཏེ། ཡ་ར་ང་ཚོ།